འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ག་ལབ་རེད། ད་ལྟ་རང་ཡང་ནང་སླེབས་ཁ་ལག་ཟ། ཨ་ནི་རྗེས་ལ་ག་ལབ་རེད། པེ་ཀེ་ཇི་སླེབས་ཤག་ཡ། ཁ་སང་ང་ཡེ་སི་ཊལ་ཅ་ལག་མངགས་ཡིན་པ། ཨ་ནི་ཡེ་སི་ཊལ་ཅ་ལག་གཞི་ནས་སླེབས་སོང་། སོ་ངས་སི་ནས་ཁ་པེ་པེ་ཚེ་ངས་ཡ་དྲན་པ་སུ་ད་ང་ཁྱོད་ཚོ་ལ་སྟོན་དགོས་བསམ་ས། ངས་ག་རེ་མངགས་རྒྱུ་དེ་ཚོ་ནི་ཁྱོད་རང་ཚོ་རྗེས་མ་མཐོང་ན། ངས་ཁ་པེ་ནི་ལྟ་ཡོད་ཡ། ཡིན་ནའི་པྲོ་ཌག་ཊི་ཊེ་སི་ཊི་བྱས་མེད་ཡ། ངས་ཁྱོད་ཚོ་སྟོན་དགོས་བསམ་སོང་། མཉམ་དུ་བྱས་ནས་མ་རེད། So first ང་ཨེག་སའི་ཊེཌ་ཚ་ཤོས་དེ་ག་རེ་ལ་བྱུང་སོང་ལབ་ན་ད་ཡ། ད་ལྟ་ག་ལབ་རེད། ཊིག་ཊོག་ནང་ལ་ད་ད་ལྟ་གཅིག་པུ་མ་རེད། སྔོན་མ་འགྲོ་འགྲོ་དེ་རེད། ཊེན་ཌིང་ཕའུན་ཌེ་ཤན་ག་འདྲ་རེད། ཀོ་མེན་ཊི་ནང་བྲིས་ཡ། གསུམ། གཉིས། གཅིག་ཏ་ཏང་། ཊི་ཊི་ཕའུན་ཌེ་ཤན། ང་སའི་ཛི་མི་ནི་ཉོས་ཡོད། ང་ནོར་མ་ལི་ཕའུན་ཌེ་ཤན་འགྲོ་ལབ་ན་ཡ་ཞུ་ཞུ་བྱུས་མེད་ན་ང་ཉོས་ཉོས་ཡོད། ད་རྫོགས་རྫོགས་འོར་ད་ཡ། ནི་ད་ལྟ་ཟླ་བ་ཁ་ང་བར་སེ་ལོ་ན་འགྲོ་ནི་ཅིག་ང་ཕའུན་ཌེ་ཤན་ད་ལྟ་བར་ཅེས་བྱུས་མེད་ཡ། ག་ལབ་རེད། ངའི་ཕའུན་ཌེ་ཤན་ལབ་ནས་ཚང་མ་འདི་རེད། ཊིན་ཊི་འོ་ཡ། ག་ལབ་རེད། ཀ་ཝ་རེ་ཇི་མེད་རྒྱུ་ཅིག་ཡ། ད་ག་ས་ཏིས་ཅིག་ཀི་ལི་ཡར་བྱས་གི་ལོ་སྤྲད་རྒྱུ་འགྲོ་རེད། སོ་ད་ཊི་ཊི་ཅིག་ད་འདི་རེད་ཤག་ག་ལབ་རེད། ཧའི་ཀ་ཝ་རེ་ཇི་རེད་ཤག་སོ་ངེད་ཀྱི་མི་ནི་ལ་ཉོས་ཡིན་ཡ། ངེད་ཀྱི་ཀ་ལར་ནམ་བར་ཡ་24N་ཉོས་ཡིན། ཨ་ནི་དེ། སྙིང་རྗེ་ལ་ངའི་སའི་ཛི་མི་ནི་ཉོས་ཡིན། ད་ཆུང་ཆུང་ཡོད་རེད། ད་ཆུང་ཆུང་ཡིན་ནའི་དེ་དེ་གམ་འགྲོ་ད་དེ། སོ་ད་ངས་སྟོན་འོ་ར། ད་དེ་ཡ་ང་ཐེངས་མ་དང་པོ་རོ་ཆེ་ད་ངས་ཀྱི་ག་ལབ་རེད། ཀ་ཝ་རེ་ཇི་བྱེད་རྒྱུ་ཕའུན་ཌེ་ཤན་འགྲོ་ལེ་ར། So I'm very excited. ང་ཞུ་ཞུ་ཆུ་ད་ཤིང་མེད་ད་ལོ། ཨ་ཁོ་དུ་དེ། སྙིང་རྗེ་ལ། དེ་ད་དེ་སའི་ཛི་ད་ཨེ་འདྲེ་ཨེ་འདྲེ་ཅན་བྱས་ཡ། ཨ་ནི་དེ་ད་ངས་རྐང་དུ་ས་ནས་ཁ་པེ་ངས་ཆུ་མེད་ད། ཐེངས་ཁྱོད་ཚོ་སྟོན་འོ་ད་དེ་ཡ་ཀ་ཝ་རེ་ཇི་ཞུ་འདུག་ཡ། སོ་ང་ག་འདྲེ་འདུག་བྱ་ཡོད་ན་བསམ་སོང་ཡ། So little bit dab. དེ་ད་ད་ངས་དེ་ཅིག་དེ་ཆུ་འོ་ར་མི་གོ་དེ། དེ་སྐོ་ཁ་རེ་གི་ཤེལ་སྒོ་གཙང་མ། ཤེལ་སྒོ་ལ་ཊེན་སི་པེ་རེན་ཊི་འགྲོ་ཞིག་མེད་ན། ཨོ། ཤེལ་སྒོ་ཡ་འདི་ཡ། ཕ་འདི་དཔེ་ནམ་ནང་ནས་གཙང་མ་མ་མཐོང་ཡ་ཅག་ཨ་ནི་this is my mom. ཨ་ནི་ད་ངས་འདི་སྟོན་འོ་ར། འདི་ད་འདི་མཐོང་ད། ངས་ཅིག་ལྟ་འོ་ར། བྷི་ལེན་ཌི་ང་ཀ་ལར་ཏག་ཏག་རེད་དེ་ད། མཐོང་གི་དེ། ཨོ་ཁེ། ཨོ་སྟུ་ད། ཁྱེད་མཐོང་གི་དེ་འདི་གདོང་པ་དང་། འདི་གདོང་པ། ཨོ། ཡག་པོ་རོ་ཞིག་འདུག་འདུག་ད། གདོང་ཡ་ག་ཡོད་རེད། བེད་སི་མུ་ཐི་བྱས་ཅོ། བརྙན་ནི་ཁོ་ར་ཡག་པོ་ཡོད་ད་ཡ། ད་དེ། ད་མཐོང་གི་དེ། ཨ་མ། ཁྱེད་བ་ད་ད་ཉལ་ཅི། གདོང་འདི་ད་འདི། དེ་ལ་ཕྱིན། ཀ་ལར་ཏག་ཏག་མེ་ཆ་མ་རེད་དེ། འོན་ཀྱང་ཐེངས་མ་དང་པོ་ཡིན་འགྲོ་ཉོས་ཡིན་ད་ཡ། ཀ་ལར་ཡན་ཆད་མེ་ཆ་ཏག་ཏག་ཧ་གོ་ཡ་ཅོ། གཅིག་ད་ངས་ཏིས་གཅིག་ཡ་དྲག་ཚ་ཉོས་ཡིན། ག་ལ་ན་ང་གདོང་པ་ཚང་མ་ཚིག་དེ་ཡོད་ར། ཨང་ཕྱིན་ནས། སོ་ཀ་ལར་ཏག་ཏག་མེ་ཆ་སོ་ཏིང་ལས་ཅོ། འདི་འདི་རེད་ད་སང་ཉིན་ཡང་། གསར་པ། ཆུ་བོ་ར་འདི་ཚོ་ཡང་མང་པོ་མང་པོ་ཉར་ར་ཡོད་མ་རེད་ད། ཨ་ནི་རྫོགས་ན་ཤ་ཤ་དེ་ལོ་གཅིག་ཙམ་ནང་བེད་སྤྱོད་བཏང་ན་མོ་དེ་ཡང་འདྲེ་ཁྲ་འུ་ཡོད་ཡང་གདོང་པ་ལ་འུ་འུ་བྱོས་མ་རེད། འདི་རྗེས་ལ་ངེད་ཀྱི་ཨེག་སའི་ཊེཌ་ག་ལ་ང་སྔོན་མ་ནས་ཉོ་བསམ་སོང་ད། ཨར་ཊི་ཀ་ལ་སི་ག་ཅི་ཨ་ནི་ཀོན་ཊུར་དེ་བྱས་དེ། བྲོན་ཛར་དང་ཀོན་ཊུར་ལས་ར། སོ་ཏང་ཏང་ད་དེ་ཡང་ངས་ཡོད་དེ་སོང་ང་ད་ལྟ་ཡོད། བྷ་ལ་ཤི་མིག་སེར་རོ་མེ་ངས་བྷ་ལ་ཤི་ང་ནམ་རྒྱུན་དུ་བྲོན་ཛར་འགྲོ་ལ་ངས་ཁར་ཆུ་ཡོང་སྟོན་འོ་ར། ཏང་ཏང་། ཡོད་སྙིང་རྗེ་མོ། ཏོ་ད་ངས་ཡ་བྲོན་ཛར་ནི་ངས་འདི་བཞིན་སྟོན་འོ་ར། འདི་དེ་ཡ་མིག་སེ་རེ་སྟངས་ལས་དུ་ཡ་ད་ཀོན་ཊུར་འགྲོ་ད་ང་ཡག་པོ་ཆུ་ཤིང་ད་ངས་འདི་ནས་མ་ཆུ་ལས་ད་མི་འདུག་དེ། ད་མོ་བྷ་ར་ཤི་དེ་འགྲིག་གི་མི་དེ་ང་བྷ་ར་ཤི་དེ་བེད་སྤྱོད་མ་གཏོང་ནོ་སྤྲོ་སོ་ཡ། ཁྱོད་ཚོ་ཡ་ཁྱེད་བ་མཐོང་གི་དེ་འདི་འདི་ནང་ལོགས་འཛུལ་རྒྱུ་ད་འདི་དོན་རྒྱུ་མཐོང་གི་དེ། ཧ་མོ་སི་ཁྱེད་བ་ཡོད་ཡོད་རྒྱུ་རུ་དེ། ང་ཧ་མོ་སི་པོ་ཌར་འདི་ཀ་ལར་ལི་དོད་དམ་ཡིན། ད་ ད་ངའི་འགྲོ་ད་ག་སུ་ཉོས་ཡིན་པ་ཡིན་ལྟ་གོ་སུམ་ས། རེད་ཆི། རེད་འདི་མ་ཆུ་ལ་ཡི་ད་འདི་མ་ཆུ་ལ་ཡི་ད་ནི། འདི་རྒྱ་ག་འདི་སྐམ་པ་རོ་ཆ་སེ། ང་ཡང་ཏིས་ཐུང་གུ་འདུག་ད་ཡང་ང་ཡག་པོ་ཧ་མི་འདུག་ཡིན་ནའི་འདི་ཡོད་གློ་སྤྲད་རྒྱུ་ཧ་གོ་ཐོང་ཅི་ཤེས་ནི། འདི་རྗེས་ལ་ངེད་ཀྱི་དེ་translucent powder འགྲོ་བྱེད་ངེས་ཡོད་དེ་ངས་བཏོན་རང་། འདི་ཡིན་རྗེས་དེ་skin food ལ་ཤ་འདི་powder འདི་རེད། ད་དེ་འདི་དེ་tap tap དེ་འདྲ་བྱེད་ས། ཀ་འུར་ད་དེ་ད་ཨ་ནི་མང་ཆེ་དེ། ས་ནི་ངས་ཧོད་ཧོད་རྒྱག་དེ་ད་ཡིན་ནའི་ཏིས་ཅིག་ལ་གར་དེ། དེ་སྣུམ་ཚང་མ་འཐེན་སྐོར་ཡོད། ད་དེ། སོ་བཏང་དེ། ཉི་མ་ཉིན་ང་ཡང་མེག་ཨབ་དེ་full བྱས་ནས་དེ་སྔུན་ན་ཐོན་དུས་ཙམ་པ་དེ་ལ་མེག་ཨབ་ཁ་ཤིག་ཤིག་འགྲོ་དེ་ད་དེ་བྱེད་མ་རེད། དོ། འདི་བྱས། འདི་རྗེས་ལ་ཁྱོད་རང་ག་ལབ་རེད། ཧའི་ལའིཊ་ཡང་ཨེག་སི་ཊྲ་དེ་སྤྲད་བྱེད་དུས་ན་བྱས་ན་འགྲིག་གོ་རེད་ད་ཡང་། ད་ངས་གདོང་པ་འདི་འཛུལ་རྒྱུ་འདི་དོན་རྒྱུ་རོ་ཕི་ལི། ནི་last not the least ཨ་ལས་last མ་བྱས་ཡོད་second last ད་འདི་ཉོས་ཡོད་འདི་ག་རེ་ལབ་ན། ཨབ། ཀྲི་ཀྲི་ག་ཅི་ནི་མེག་ཨབ་ག་ཅི་mask fixer རེད། མེག་ཨབ་fixer བྱས་ནི་འདི་ང་ལ་YesStyle གིས་སྤོན་སར་བྱས་སོང་། Thank you YesStyle for sponsoring this. ཨ་ནི་འདི་ཚང་མ་YesStyle ཁོ་རང་ནས་ཉོས། གལ་སྲིད་ཁྱོད་རང་ཚོ་ཡང་ཉོས་ན་ངའི་description box ལ་སྤྲད་གོ། ཨ་ནི་ག་ལབ་རེད། ལིང་དེ་ཚོ་ཁྱོད་ཚོ་མནན་ན་མནན་ཆོག་ཆོག་རེད། ངས་ག་ཅི་color དེ་ཚོ་དང་ཚང་མ་བྲིས་བཞག་གོ་ཡ། ཨ་ནི་ངས་ག་ཅི་code བེད་སྤྱོད་བཏང་ཡ་དྲན་པ་མ་བརྗེད་རེད། ཅི་reduction ཏེས་ཅིག་རག་ཡི་རེད། So yeah, let's move on. ཧ་དེ། མནན་ཅི་ཟ་འདི། འདི་བཞིན་དོ་ར་རེད། That's it. ང་འདི་ཉོས་ཡིན། འདི་ཉོས་ཡིན། གཉིས། གསུམ། གསུམ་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 གསུམ། བཞི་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 བཞི། ཨ་ནི་last འདི་ངས་ག་རེ་ཉོས་ལབ་ན་ངས་ད་ག་size ཆུང་བ་ཅིག་ཉོས་ཡིན་ཡོ། གང་ཡིན་པ་འདྲ་བོ། ཏ་ཏང་། cleanser རེད། cleanser ཡང་ངེད་ཀྱི་size་ml ག་ཚོད་ཤོར་དེ་30 ml ཉོས་ཡོད་དེ། cleansing oil རེད་ཡ། ང་ཡ་cleanser ཡོད་ཡོད་ད་ཡ། ཡིན་ནའི་oil ག་ཅིག་ག་ལ་ཅི་མེད། ང་འོང་ཕྱིན་ད་ལོ་oil try བྱེད་དགོས་བསམ་སོང་། ཨ་ནི་ངེད་ཀྱི་oil ག་ཅིག་ཉོས་ཡིན། ཡང་try བྱེད་དུས་ག་དུས་ནས་size ཆུང་ཆུང་ནས་ཉོ་བ་ལ་ཡི་ད། འདི་དེ་ཁྱོད་ཚོ་TikTok ནས་མཐོང་ཡོད་ཀྱི་རེད། སྐད་གྲགས་རོ་ཞིག་འགྲོ་བསྡད་ཡོད་རེད། Centella ལས་light cleansing oil། ད་དེ་མེག་ཨབ་ཚང་མ་བྱུས་ས་ས་ཉི་མ་ཉིན་གང་འགྲོ་ཚང་མ་བྱས་ཚང་མ་འགྲོ་ཚར་ད་ལོ་ད་ནང་ལེར་ད། Then ད་ང་ཚོ་ཡང་cleansing oil ག་ཅིན་བེད་སྤྱོད་བཏང་དགོས་འདུག་ལེ་ད། དང་ཤོས་གདོང་པ་མ་བཀྲུས་སྔོན་ལ་cleansing oil ལག་པ་ལ་ནི། ཁྱོད་རང་ད་རབ་བྱས་ནས་རེད་ད། ང་རོ་ན་འདི་གཅིག་པུ་གཅིག་ཡིན་ད། ངེད་གཉིས་ཀ་གཅིག་པ་ཨེ་འདྲས་བྱས། གདོང་པ་ལ་ཨེ་འདྲས་བྱས་ནས་ཡ་ཞག་རྩི་བྱུག་རྒྱུ་རོ་ཡ། སྤྲིན་པས་ལ་བྱས་ནས་འགྲིག་སྐོར་ད་ཡ། ང་ད་ཡ་ལག་པ་བྱས་ག་ཉི་མ་ཉི་མ་ཉིན་གཅིག་བེད་སྤྱོད་བཏང་ཡ་བཏང་ཡ། ནི། མེག་ཨབ་རི་མུ་ཝར་ལ་གཅིག་སྐོར། གདོང་མ་བཀྲུས་སྔོན་ལ་མེག་ཨབ་ཚང་མ་སོ་སོ་སུབ་སྐྱེས་འདི་གི་མ་སུབ་ཀྱི་སྔོན་ལ་ཡ། སོ་སོ་སྔོན་ལ་དེ། སྣུམ་འདི་གི་གདོང་པ་གང་ག་མེག་ཨབ་ཡོད་རྒྱུ་ཚང་མ་སུབ། སུབ་ས། གདོང་། ད་མིག་འདི་ཚོ་ལོགས་ཀ་རུ་ཡོད་ན་cleansing ག་རེ་eye cleansing འདི་ཚོ་སུབ་བྱས། གཞི་ནས་གདོང་པ་བཀྲུས་face wash ཡོད་ནས་རེད། ཡང་འདི་next ཡང་ཁྱོད་རང་ཚོ་ཡང་milk ག་ཅིག་cleansing ཡིན་ནས་རེད། water cleansing formation ག་རེ་ཡོད་ནས་བེད་སྤྱོད་བཏང་ནས་བཏང་ལས་ཅོ། ནས་དག་ཤོས་འདི་སྣུམ་བྱས་ཅིག་ད་འདི་འདི་ཡག་ག་ད་ཡི་རེད། ཨ་ནི་ག་དུས་ནས་གདོང་པ་ཡི་ཙི་གཅིག་གིས་གཅིག་པུ་དག་གོ་མ་རེད། སོ་double རོ་བྱས་གལ་ཆེན་པོ་རེད། ཨ་ནི། ཡ་ད་རིང་བརྙན་ཐུང་འདི་ད་ག་སེ་ང་རང་ང་ཅི་YesStyle ག་ཅི་ངེད་ཀྱི་haul ཆུང་ཆུང་ཅིག་བྱེད་དགོས་བསམ། ཅ་ལག་མང་པོ་ད་མེད་ད། ཨ་ནི་ད་ག་རང་རེད། ཨ་ནི་ངེད་ཀྱི་ད་གདོང་པ་རང་རྒྱ་དབྱིབས་འགྲོ་ལེ་དེ་ད་ལྟ་འདི་shining འགྲོ་ཞིག་མཐོང་གི་འདུག་ཨ་ནི་ད་ང་སང་ཉིན་ནས་ཊི་ཊི་foundation ཅིག་བྱེད་འོ་ར། ཨ་ནི་ཁྱོད་ཚོ་ཁྱད་པར་འགྲོ་ལྟ་ལོ། ཨ་ནི་ད་ལྟ་contour འདི་ང་གོན་ཏེ་ཅིག་ལན་བྱེད་འོ་འདུག་ལས་བྱ། སོ་ད་རིང་ང་ཅི་བརྙན་ཐུང་འདི་ད་ག་རང་རེད། ཨ་ནི་ག་ལ་བ་རེད། གཟིགས་མཁན་གསར་པ་འགྲོ་ཡོད་པ་ཡིན་ན་ཨ་ནི་subscribe བྱས་དྲན་པ་མ་བརྗེད་རོགས་གྱིས། ཨ་ནི་བརྙན་ཐུང་exciting དང་སྔོན་མ་ནས་ལྟ་མ་མྱོང་ཡོད་ན་ངས་ག་ཅིག་བརྙན་ཐུང་རྙིང་པ་ཚང་མ་གཟིགས་ག་ཕེབས་ན་འགྲིག་གི་རེད། བྲོ་བ་ཆེན་པོ་ཞེ་དྲག་ཡོད་རེད་ལབ་ཅོ། ཨ་ནི་ཡ་རྗེས་མ་བརྙན་ཐུང་ཐུག་གོ། ཨ་ནི་ཁྱོད་རང་ཚོ་video ག་འགྲོ་ལྟ་མཁན་དྲུག་འདུག་དེ་ཚོ་ང་ལ་comment ནང་ལོགས་ལ་བྲིས་རོགས་གྱིས། ཨ་ནི་ཡ་till then take care, bye bye, see you next vlog.